བྱས་ན་རང་རྒྱུད་ཀྱི་རྟགས་ཁོ་རང་ཁས་ལེན་གྱི་མ་རེད། ཁྱོད་ཚུལ་གསུམ་རང་ངོས་ནས་གྲུབ་པའི་རྟགས་ཟེར་ན་ཡང་མི་འདུག་ད། འོ་ད་འདུག་འདོད་དེ་ན་རྟོག་པ་དང་རྟོག་མེད་ཀྱི་ཚད་མ་གང་ཡིན་སྣང་ཡུལ་ལ་ཞེན་ཡུལ་རང་མཚན་ལ་ཡང་། རང་གི་མཚན་ཉིད་གྲུབ་པ་ལ་ཚད་མ་གསུམ་གྱི་རྣམ་གཞག་ཅིག་ཁས་ལེན་གྱི་ཡོད་མ་རེད་བ། དེ་འདྲའི་གི་ཚུལ་གསུམ་གྱི་ཚད་མ་ཡང་བྱས་ཙང་། ག་ཟེར། རང་གི་མཚན་ཉིད་གྲུབ་པའི་རྟགས་ཆོས་དོན་གསུམ་ལ་ཡང་ཚད་མ་གསུམ་པ་ཁས་ལེན་གྱི་མ་རེད་བ། འོ་དེ་འདྲའི་གི་ཚུལ་གསུམ་གྱི་ཚད་མ་དང་དེ་འདྲའི་གི་རྟགས་དེ་ལ་བརྟེན་ནས་རྗེས་དཔག་སྐྱེ་བ་དེ་ལ་ཡང་ག་རེ་ཟེར་སོང་། རང་རྒྱུད་ཀྱི་རྟགས། བྱས་ཙང་རང་རྒྱུད་ཀྱི་གཞལ་ཡས་ཀྱི་ཤེས་སྒོ་རྒྱུད་ལ་དེ་ཁོ་ན་ཉིད་ཀྱི་ལྟ་བ་སྐྱེ་བ་ཁས་མི་ལེན་པ། ཡ། ད་ལྟ་ང་ཚོ་འདི་མ་གྲངས་ཀ་བགྲངས་དེ་རེད། ཁ་བགྲངས་དེ་རེད། རང་རྒྱུད་པ་ཐུན་མོང་མ་ཡིན་པ་དེ་རེད་བ། འོ་ད་དེ་ཆེ་ཐུན་མོང་མ་ཡིན་པ་ག་ཚོད་རེད་སོང་། གཅིག་རེད་པས། དང་པོ་གཅིག་རེད་པས། གཅིག་རེད་ཚར་སོང་ང་། ད་ཤེས་པ་ཁས་ལེན་བཞིན་དུ། ཨ་རེད། ཕྱི་རོལ་གྱི་དོན་ཁས་ལེན་པ་ད་གིན་ང་ཚོ་སེམས་ཙམ་པར་ཐུན་མོང་མ་ཡིན་པ་བཞག་ཚར་ཡིན་པ། ད་ཉན་རང་ལ་ཡང་དངོས་པོ་རང་བཞིན་མེད་པར་རྟོགས་པ་ཡོད་པ། བྱས་ན་རང་རྒྱུད་དུ་གྱུར་པའི་དབུ་མ་རང་རྒྱུད་པ་གིས། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་ཟེར་གྱི་རེད་བ། འོ་དེ་ཚོ་ཉན་རང་ཆོས་ཀྱི་བདག་མེད་རྟོགས་པ་མེད། ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པ་མེད་ཟེར་ག་རེད། འོ་དེ་ཚོ་ཐེག་དམན་སྡེ་སྣོད་ཆོས་ཀྱི་བདག་མེད་བསྟན་པ་མེད། དེ་ཚོ་བྱས་ན་ད་ལྟ། ཐལ་འགྱུར་ལུགས་བཞག་བྱས་ན་ཉན་རང་ལ་དངོས་པོ་རང་བཞིན་མེད་པར་རྟོགས་པ་ཡོད་པ། ད་ཡ་གི་རིགས་གསུམ་ཁ་ཐུག་ལ་རིགས་པ་གསུམ་གྱི་ཐོག་ནས་སྒྲུབ་པ་རེད། དེ་ཚོ་བྱས། དེ་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་བྱས། ཨ་ནི་ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇུག་པ། འོ་དེ་བྱས་ཐུན་མོང་མ་ཡིན་པ་བྱས། རང་རྒྱུད་པ་ཐུན་མོང་མ་ཡིན་པ་རེད་བ། དེ་ནས་ག་བ་ལས་སོང་བཞི་པ་དངོས་པོ་ཡིན་པ་དེ་ཡང་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་བྱས། དེ་ནས་ག་རེ། ད་དུས་གསུམ་གྱི་འཇུག་ཚུལ་ཐུན་མོང་མ་ཡིན་པ་དེ་ཡང་ག་རེ། རང་རྒྱུད་པ་དང་ཐུན་མོང་མ་ཡིན་པ་བྱས། འོ་དེ་ལྔ་པོ་དེ། རང་རྒྱུད་པ་དང་ཐུན་མོང་མ་ཡིན་པ་འགྲེལ་ཚུལ་དེ་བྱས། ཡ། ལྔ་རེད་སོང་། ལྔ་དང་སེམས་ཙམ་པ་ཐུན་མོང་མ་ཡིན་པ་གསུམ་བྱས་ནས་བརྒྱད་ཐམ་པ་འགྲེལ་ཚར་སོང་ཨ། འདུག་སེ། ད་འདི་ལ་རྟགས་གསལ་གཏོང་དགོས་རེད། ཨ་ལས་ང་ཚོ་དོགས་གཅོད་རོབ་ཙམ་བྱས་པ་ཡིན་ན། འོ་ན་དེ་ལྟ་བུའི་ཁྱད་ཆོས་བརྒྱད་དེ་ཆོས་ཅན། ཡ། ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པར་ཐལ། ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ན། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་ཁས་མི་ལེན་པ་དེ་ཆོས་ཅན། ཡ། ཐལ་འགྱུར་བ་མ་གཏོགས་གྲུབ་མཐའ་སྨྲ་བ་གཞན་གྱིས་མི་འདོད་པར་ཐལ། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་དེ་ཆོས་ཅན། དབུ་མ་རང་རྒྱུད་པ་ཡིས་ཁས་མི་ལེན་པར་ཐལ། ཁས་མི་ལེན་པ་དེ། བྱས་ན་དབུ་མ་རང་རྒྱུད་པ་ཡང་ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་ཁས་མི་ལེན་པའི་ཕྱིར། བྱས་ཏེ་ཁས་མི་ལེན་པ་དེ་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་མ་ཡིན་པར་ཐལ། མ་ཡིན་པར་ཐལ། རང་རྒྱུད་པ་དང་ཐུན་མོང་བ་ཡིན་པའི་ཕྱིར། ཐུན་མོང་མ་ཡིན་པ་མ་ཡིན་པ་ཐུན་མོང་བ་ཡིན་པས་ཁྱབ་པ་མ་བྱུང་ཟེར་ན་གང་ཟེར་བ་དེ་ནི། ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ཀ་ཡིན་པར་ཐལ། ག་རེ་མ་རེད། ཁྱབ་པ་མ་བྱུང་ཟེར་ན། ཐུན་མོང་མ་ཡིན་པ་མ་ཡིན་པ་དང་ཐུན་མོང་བ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན་ག་ལ་བ་དེ་ནི། ཨ་ནི་ག་རེ། འགོག་ལུགས་ཐུན་མོང་མ་ཡིན་པ་ཡིན་པར་ཐལ། ད་འགོག་ལུགས་ཐུན་མོང་མ་ཡིན་པ་ཡིན་ན་ག་འདྲ་ཡོད་རེད། རང་རྒྱུད་པ་ཡི་ཀུན་གཞི་འགོག་སྟངས་དང་། ད་ཐལ་འགྱུར་བའི་ཀུན་གཞི་འགོག་སྟངས་གཉིས་ལ་ཁྱད་པར་ག་རེ་ཡོད་རེད། དེ་གཉིས་ཁྱད་པར་འབྱེད་ཐུབ་དགོས་རེད། དེ་ག་ནང་བཞིན་དཔེར་ན། ད་འགོག་ལུགས་ཐུན་མོང་མ་ཡིན་པ་ལ་སྦྱར་བ་ཡིན་ན། ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇུག་པར་ཆོས་ཅན་ལབ་རེད་ཡ། ཡ། འཇུག་ལུགས་ཐུན་མོང་མ་ཡིན་པ་ཡིན་པར་ཐལ། ཨ་ནི་འཇུག་ལུགས་ཐུན་མོང་བ་ཅིག་ཡོད་པར་ཐལ། ཨ་ནི་ཐུན་མོང་མ་ཡིན་པ་ག་འདྲ་བྱ་དགོས། ཅེ་ན་འཇུག་ལུགས་ཐུན་མོང་མ་ཡིན་པ་ཟེར་རྒྱུ་མ་ཡིན་པར་ཐལ། འཇུག་ལུགས་ཐུན་མོང་མ་ཡིན་པ་མ་ཡིན་པར་ཐལ། ཅེ་ན་གྲུབ་མཐའ་འོག་མ་གི་ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇུག་པ་ཆོས་ཁོ་རང་མེད་པའི་ཤེས་བྱ་ཁོ་རང་མ་ཡིན་པའི་ཕྱིར། མ་ཡིན་ཅེ་ན་འཇུག་ལུགས་ཐུན་མོང་མ་ཡིན་པ་བརྩི་རྒྱུ་མེད་པར་ཐལ། ཅེ་འདི་ཐུན་མོང་མ་ཡིན་པ་བརྩི་སྟངས་དེ། ཅེ་ན་ད་ལྟ་བར་དགག་ཡོང་དུས་རང་རེའི་འགོག་ལུགས་ཐུན་མོང་མ་ཡིན་པ་གསུངས་འདུག་རང་ལུགས་ཐུན་མོང་འགོག་ལུགས་ཐུན་མོང་མ་ཡིན་པ་གསུངས་ཡོང་དུས་ཅེ་ན། དགག་པའི་དམ་བཅའ་ཕྱི་མ་ག་ཚོད་ཡོད་རེད། ལྔ་རེད་བ། སྒྲུབ་པའི་དམ་བཅའ་ཕྱི་མ་གསུམ་རེད་པས། ཚོགས་དྲུག་ལས་ངོ་བོ་ཀུན་གཞི་ཁས་མི་ལེན་པ། རང་རིག་ད་ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་འགོག་ལུགས་ཐུན་མོང་མ་ཡིན་པ། རང་རིག་འགོག་ལུགས་ཐུན་མོང་མ་ཡིན་པ། རང་རྒྱུད་ཀྱི་རྟགས་འགོག་ལུགས་ཐུན་མོང་མ་ཡིན་པ། རེད་བ། དེ་ག་ནང་བཞིན། ག་རེ་ཟེར་སོང་། ཨོ། འགོག་ལུགས་དགག་པའི་དམ་བཅའ་ཕྱི་མ་གསུམ་རེད་འདུག་གསུམ་རེད་འདུག་བ། ད་སྒྲུབ་པའི་དམ་བཅའ་ཕྱི་མ་ལྔ་རེད་བ། ལྔ་ག་རེ་རེད། ཕྱི་རོལ་གྱི་དོན་འཇུག་ལུགས་ཐུན་མོང་མ་ཡིན་པ། ད་འཇུག་ལུགས་རྒྱག་དགོས་རེད་བ། ཆོས་ཀྱི་ད་གིན་ང་ཚོ་འཇུག་ལུགས་ག་རེ་རྒྱག་བྱ། རེ་ཟེར་སོང་། ཤེས་པ་ཁས་ལེན་པ་ཕྱི་རོལ་གྱི་དོན་ཡང་ཁས་ལེན་དགོས་པ། ཉན་རང་ལ་དངོས་པོ་རང་བཞིན་མེད་པར་རྟོགས་པ་ཡོད་པ། ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇུག་པ། བྱིས་པ་དངོས་པོ་ཡིན་པ། དེའི་རྒྱུ་མཚན་གྱིས་དུས་གསུམ་གྱི་འཇུག་ཚུལ་ཐུན་མོང་མ་ཡིན་པ་ཟེར་ལབ་འདུག་བྱས་ཙང་། འཇུག་པ་ལ་སྒྲུབ་པའི་དམ་བཅའ་ཆེན་པོ་ལ་སོ་བཞག་ཡིན་ཏེ་འཇུག་ཚུལ་ཐུན་མོང་མ་ཡིན་པ་ལབ་འདུག་ཕར་དགག་ཡོང་དུས། འགོག་ལུགས་ཐུན་མོང་མ་ཡིན་པ་ཟེར་ནས་དགོངས་པ་རབ་གསལ་ཁོ་རང་ཚིག་ཟིན་ནང་ལ་འདུག་བ། དེ་ན་དེ་ཡིན་ལབ་པ་ཡིན་ད་རྟགས་གསལ་གཉིས་པ་དེ་ལ་ག་རེ་བཏང་གི་རེད་ཟེར་ཏེ། འགོག་ལུགས་ཐུན་མོང་མ་ཡིན་པ་ལ་སྦྱར་ན། དགག་པ་གང་ཡིན་པ་དེ་འགོག་ལུགས་ཐུན་མོང་མ་ཡིན་པ་བྱེད། སོ་སྒྲུབ་པ་གང་ཡིན་དམ་བཅའ་གང་ཡིན་པ་དེ་འཇུག་ཚུལ་ཐུན་མོང་མ་ཡིན་པ་ཟེར། དཔེར་ན་ཕྱི་རོལ་གྱི་དོན་ཁས་ལེན་པ་ཟེར་ཏེ་རང་རྒྱུད་པ་ཡང་ཕྱི་དོན་རྣམ་གཞག་བཞག་གི་རེད་བ། འདི་ཚོ་བྱིས་པ་མ་རང་རྒྱུད་པ་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གི་རེད་བ། བྱས་ན་དེ་ཐལ་འགྱུར་བ་ཁས་ལེན་གི་རེད། དེ་ཡིན་ནའི་ཕྱི་དོན་འཇུག་ཚུལ་ཐུན་མོང་མ་ཡིན་པ་རེད། བྱས་དེ་ལབ་ན་གོ་རྒྱུ་ཡོད་རེད་ད། བྱས་ན་དེ་ལབ་ད་དེ་རྟགས་གསལ་བཏང་པ་ཡིན་དེ་འདྲ་ཅིག་ལ་བཞག་གི་ཡིན་ན། ད་ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇུག་པ་དེ་ཡང་འཇུག་ཚུལ་ཐུན་མོང་བར་གྲུབ་མཐའ་འོག་མ་གི་ཅིག་བཞག་ནས་དེ་དང་ཐུན་མོང་མ་ཡིན་པ་འཇུག་ཚུལ་གྱི་ཡོད་པར་ཐལ། རྟགས་གསལ་གཉིས་པ་དེ་བཏང་བ་ད། ཡོད་ན་ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇུག་མཁན་གྱི་ཐལ་འགྱུར་བ་མ་གཏོགས་གྲུབ་མཐའ་འོག་མ་ཡོད་པར་ཐལ། མེད་ན་དེ་ལ་འཇུག་ཚུལ་ཐུན་མོང་མ་ཡིན་པ་ཅིག་བརྩི་རྒྱུ་མེད་པར་ཐལ། ད་གིན་ང་ཚོ་འཇུག་ལུགས་ཐུན་མོང་མ་ཡིན་པ། འགོག་ལུགས་ཐུན་མོང་མ་ཡིན་པ་བརྩི་ཡོང་དུས། ད་གིན་རང་རིག་འགོག་ཚུལ་དེ་ཡང་འདི་དུས་བྱིས་པའི་དབུ་མ་རང་རྒྱུད་པ་རང་རིག་ཁས་ལེན་གྱི་མ་རེད་བ། དེ་རང་རིག་ཐལ་འགྱུར་བ་རང་རིག་ཁས་ལེན་གྱི་མ་རེད། རང་རིག་བཀག་གི་རེད། དེ་ཡིན་ན་ཡང་ཁོ་འགོག་ལུགས་ཐུན་མོང་མ་ཡིན་པ་ཅིག་ཡོད་རེད་ཟེར་ན་གོ་རྒྱུ་འདུག་བ། ད་ད་གིན་ང་ཚོ་ཀུན་གཞི་དེ་ཡང་། ཀུན་གཞི་ཁས་མི་ལེན་པ་ཙམ་ལ་མ་རེད། དགོངས་པ་རབ་གསལ་ཁོ་རང་ལ་ཡོད་པ་ནང་བཞིན་བྱས་ནས་ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་དང་རང་རིག་འགོག་ལུགས་ཐུན་མོང་མ་ཡིན་པ་ཟེར་ག་འདུག་བྱས་ན་ཀུན་གཞི་འགོག་ལུགས་ཐུན་མོང་མ་ཡིན་པ་ཅིག་ཡོད་རེད། དེ་རང་རྒྱུད་པ་ཡང་ཀུན་གཞི་འགོག་གི་རེད། དེ་ཡིན་ན་ཡང་ཐལ་འགྱུར་བའི་ཀུན་གཞི་འགོག་ཚུལ་དེ་མི་འདྲ་ཅིག་ཡོད་རེད། ཐུན་མོང་མ་ཡིན་པ་རེད། དེ་ག་ནང་བཞིན་རང་རྒྱུད་ཀྱི་རྟགས་དེ་ཡང་ག་རེ་རེད། རང་རྒྱུད་ཀྱི་རྟགས་འཇམ་དཔལ་དཔའ་ཁས་ལེན་གྱི་མ་རེད་བ། འཇམ་དཔལ་དཔའ་གི་རྟགས་ཡང་དག་ཁས་ལེན་གྱི་མ་རེད་བ། རྟགས་ཡང་དག་ཁས་ལེན་གྱི་མ་རེད། རྗེས་དཔག་ཚད་མ་ཁས་ལེན་གྱི་ཡོད་མ་རེད་བ། བྱས་ན་རང་རྒྱུད་ཀྱི་རྟགས་ཁས་མི་ལེན་པ་ཙམ་དེ། ད་ལྟ་ཐལ་འགྱུར་ཐུན་མོང་ཁྱད་ཆོས་བསྒྲགས་པ་མ་རེད། བྱས་ན་དེ་འགོག་ལུགས་ཐུན་མོང་མ་ཡིན་པ། རང་རྒྱུད་ཀྱི་རྟགས་འགོག་ལུགས་ཐུན་མོང་མ་ཡིན་པ། དེ་གསུམ་ཀ་ལ་བརྩི་ཡ་འདུག་བ། ད་ཚུར་འཇུག་ལུགས་ཐུན་མོང་མ་ཡིན་པ་བརྩི་སོང་ན། ཕྱི་རོལ་གྱི་དོན་ཁས་ལེན་ཚུལ་ཐུན་མོང་མ་ཡིན་པ། འཇུག་ལུགས་ཐུན་མོང་མ་ཡིན་པ་བརྩི་ཡ་ཡོད་པ་གཅིག་དེ་ནས་གཉིས་པ་ག་རེ་རེད། བྱིས་པ་དངོས་པོ་དེ་ཡང་འཇུག་ལུགས་ཐུན་མོང་མ་ཡིན་པ་བརྩི་ཡ་ཡོད་རེད། ག་རེ་ཟེར་ན། བྱེ་བྲག་སྨྲ་བ་གིས་གཞི་གྲུབ་ནས་དངོས་པོ་ཡིན་པས་ཁྱབ་ཟེར་གི་རེད་བ། ནི་བྱིས་པ་དེ་ཡང་དངོས་པོ་ཤེས་པ་ཟེར་ནས་འདས་པ་ཟེར་གི་རེད། བྱས་ན་བྱིས་པ་དངོས་པོ་འཇུག་ལུགས་ཐུན་མོང་མ་ཡིན་པ། བྱེ་བྲག་སྨྲ་བའི་བྱིས་པ་དངོས་པོ་འཇུག་ཚུལ་དེ་དང་། ཐལ་འགྱུར་བ་གི་བྱིས་པ་དངོས་པོ་འཇུག་ཚུལ་གཉིས་དེ་ཡང་ག་རེ་རེད། བྱས་ན་འཇུག་ལུགས་ཐུན་མོང་མ་ཡིན་པ་ཟེར། གཉིས་རེད་ཚར་སོང་། དེ་ནས་ག་རེ་ལབ་སོང་། ད་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་ལབ་ནི་གི་ན། འཕགས་སེང་གཉིས་ཀྱིས་ག་རེ་རེད། ཆོས་ཀྱི་བདག་མེད་རྟོགས་པ་ཡོད་ཟེར་བ། ད་མདོ་སྡེ་པ་ག་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་། ཨ་ནི་ག་རེ་རེད། སེམས་ཙམ་པ་དང་ད་ད་གི་ཞེ་འདོད་གཉིས་ཀྱིས་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཁས་ལེན་གྱི་མ་རེད་བ། ཞེ་འདོད་གཉིས་ཀྱིས་ཆོས་ཀྱི་བདག་མེད་སྐད་ཆ་བཤད་ཀྱི་མ་རེད་བ། དེ་ཅིའི་ཕྱིར་ད་ཆོས་ཀྱི་བདག་མེད་ཁས་ལེན་མཁན་གྱི་སེམས་ཙམ་པ་དང་། ཨ་ནི་ག་རེ་རེད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་རེད་བ། འདི་གིས་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་གསུང་གི་རེད། ད་འཕགས་སེང་གཉིས་ཀྱི་བུ་དེ་ག་རེ་རེད། ཉན་རང་ལ་ཆོས་རང་བཞིན་མེད་པ། ཆོས་རང་བཞིན་མེད་པ་ལབ་ཡ་ཡང་ཆོས་ཀྱི་བདག་མེད་རྟོགས་པ་ཡོད་ཟེར་ག་ཡོད། ད་དེ་ལབ་པ་ཡིན་ན། བྱས་ན་ད་ཆོས་ཀྱི་བདག་མེད་རྟོགས་པ་ཡོད་ཚུལ་དེ་ཡང་འཇུག་ཚུལ་དེ་ཡང་ག་རེ། ཐལ་འགྱུར་བ་གི་འཇུག་ལུགས་ཐུན་མོང་མ་ཡིན་པ་ཟེར་བརྩི་ཡ་འདུག་བ། དེ་ཅིའི་ཕྱིར། དེ་ནི་དུས་གསུམ་གྱི་འཇུག་ཚུལ་ཐུན་མོང་མ་ཡིན་པ་ཡོད་པ་ཅིག་དེ་ཅི། དེ་ནི་ག་རེ། ད་མེད་ངེས་ག་རེ་བརྩི་ཡ་མི་འདུག་ཟེར་ན། ད་ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇུག་པ་ཟེར་ཡ་དེ་ལ། ད་འཇུག་ལུགས་ཐུན་མོང་མ་ཡིན་པ་ཟེར་ད་ག་འདྲ་བརྩི་གི་ཡིན་པ། འོ་དེ་ཕྱིར། སྤྱིར་བཏང་ཆོས་ཀྱི་བདག་འཛིན། སྤྱིར་བཏང་ཆོས་ཀྱི་བདག་ཟེར་ཡ་གི། སྤྱིར་བཏང་། གྲུབ་མཐའ་འོག་མ་མན་ཆད་ཀྱི་བདག་མེད་པ་ཟེར་ཡ་བདག་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ལ་བཞག་ནས་དེ་མེད་པ་དེ་ལ་བདག་མེད་པ་ཟེར་གྱི་རེད། དེ་ལ་ཡང་ཕར་བསམ་བཏང་ཡ་ཅིག་ཡོད་རེད། ད་ཐལ་འགྱུར་བ་གིས་བདག་མེད་ཟེར་བདག་དེ། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་མེད་པ་ནི་བདག་མེད་པའོ། ཞེས་བྱ་བ་གི་ཟླ་གྲགས་འགྲེལ་པ་ནང་ལོགས་ལ་ཡ། དེ་ནས་ཆོས་དང་གང་ཟག་དབྱེ་བ་གཉིས་སུ་རྟོགས་ཏེ། ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་ས་རེད། འོ་དེ་བཞིན་ཆོས་དང་། བདག་མེད་པ་ཟེར་བའི་བདག་དེ་བདག་གི་སྒྲ་དེ་ངོ་བོ་ཉིད་ཀྱི་སྒྲ་ལ་བཞག་དགོས་རེད། ཅེས་ཐལ་འགྱུར་བ་ལོ་ལ། ཆོས་དང་ངོ་བོ་ཉིད་ཀྱི་སྒྲ། ཆོས་དང་གང་ཟག་རང་རྐྱ་ཐུབ་པའི་རང་རྒྱུད་པ་མན་ཆད་ཀྱི་བདག་མེད་པ་དང་ལེགས་བཤད་སྙིང་པོ་ནས་གསལ་པོ་ཡོད་རོ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ལ་གོ་དགོས་རེད་པས་ཟེར་ན་དེ་གོ་དགོས་མ་རེད། བྱས་ཙང་ངོ་བོ་ཉིད་ཀྱི་བདག་མེད་པ་ལ་བཞག་ཡོང་དུས་དེ་འདྲའི་ངོ་བོ་ཉིད་ཀྱི་བདག་མེད་པ་དེ་བདག་དེ། བྱས་ཙང་ངོ་བོ་ཉིད་ཀྱི་བདག་དེ་ཡང་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་མེད་པ་ནི་བདག་མེད་པ་ཟེར། བྱས་ཙང་རང་དབང་བའི་བདག་ཟེར་དུས། འཇུག་བྱེད་ཀྱི་རྟོག་པ་དང་དེ་འདྲ་ལ་རག་མ་ལས་པའི་རང་དབང་བའི་བདག་ཅིག་བཞག་དགོས་རེད། བྱས་ཙང་འདི་སྐབས་ཐོག་ལ་ལམ་རིམ་ཆེན་མོ་དོགས་གཅོད་བྱས་ཡོད་རེད། བྱས་ཙང་རག་མ་ལས་པ་ཟེར་གི་དེ་གི་འདི་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་གཞན་ལ་རག་མ་ལས་པའི་ངོ་བོ། རང་བཞིན་དེ་མེད་པ་ནི་བདག་མེད་པ་ལ་རེད་བ། རག་མ་ལས་པ་ཟེར་དེ་ཡང་རྒྱུ་རྐྱེན་ལ་རག་མ་ལས་པ་ལ་དེ་ཙམ་ལ་བསམ་བཏང་གི་ཡིན་ན། ཁྱོད་དེ་མཁས་པ་ཙམ་གཅིག་གིས་བདག་མེད་རྟོགས་ཐུབ་ཀྱི་མ་རེད་བ། རྒྱུ་དང་རྐྱེན་ལ་སྐྱེ་བ་རྟོགས་སོང་ན། རྒྱུ་དང་རྐྱེན་ལ་རག་མ་ལས་པ་ལ་ཁྱད་ག་རེད། དེ་མཁས་པ་ཙམ་གཅིག་གིས་བདག་མེད་རྟོགས་ཐུབ་ཀྱི་མ་རེད། ཅེས་དང་། ད་ཁྱོད་འདི་ལབ་ཡོང་ད་བ་ནི་རག་མ་ལས་པ་ཟེར་ཡ་གི་གང་ལ་རག་མ་ལས་པ་རེད་ལབ་ཡོང་དུས། ཁྱོད་ཚང་འདོགས་བྱེད་ཀྱི་རྟོག་པ་ལ་རག་མ་ལས་པ། དེ་ལབ་ཀྱི་འདུག་བ། འདོགས་བྱེད་ཀྱི་རྟོག་པ་ལ་རག་མ་ལས་པ་ཁྱོད་ནི། འོང་དུ། ང་ཚོ་ག་རེ། རྟོག་པ་ཡོད་པ་ཁོ་ན་ཡོད་པ་ཡིན། རྟོག་པ་མེད་པ་ཡོད་པ་མེད་པ་འདི་དག་ནི་གོ་རིམ་མ་ཆག་པའི་ཐར་པ་སྡུག་བསྔལ་ཐར་པའི་སྦྲུལ་ཏེ་རང་ངོ་བོ་མེད་པ་ངེས་སོ་ཟེར་གི། བཞི་བརྒྱ་པའི་ཟླ་གྲགས་ཀྱི་འགྲེལ་པ་ཡོད་བ། བཞི་བརྒྱ་པ་གི་ལུང་མ་རེད་པས། རྟོག་པ་ཡོད་པ་ག་ཟེར། ག་ཟེར། ད་འགྲོ་གི་མི་འདུག་རྟོག་པ་ཡོད་པ་ཁོ་ན་ཡོད་པ་ཉིད་དང་རྟོག་པ་མེད་པ་ཡོད་པ་ཉིད་མིན་དེ་དག་ནི་གོ་རིམ་དེ་གི། ག་ཟེར་དགོས་རྩ་བ་དེ་བཞི་བརྒྱ་པ་ནང་ལ་ག་རེ་ཡོད། ད་བློར་འགྲོ་གི་མི་འདུག་ད་འགྲིག་གི་འདུག་ཡ། ཁྱད་པར་ཁེལ་མི་འདུག་བྱས་ན་རྟོག་པ་ལ་རག་མ་ལས་པ་ཟེར། དེ་གོ་གི་འདུག་བ། བྱས་ན་འདི་ཡིན་སོ། ད་དེ་གི་འདི་སྐབས་བྱས་ན་བདག་མེད་པ་ཟེར་བའི་བདག་དེ། བྱས་ན་བདག་དེ་ལ་ཡ་ངོ་བོ་ཉིད་ཀྱི་བདག་ཟེར་ལབ་ཡོང་དུས་ད་ཐལ་འགྱུར་བ་ལུགས་ལ་གང་ཟག་གི་བདག་ཆོས་ཀྱི་བདག་ཟེར་ཁྱད་པར་ཁེལ་ཡོད་མ་རེད། ལྡོག་ཕྱོགས་ཆོས་ཅན་ཙམ་མ་གཏོགས་པའི་གི་བྱས་ན་ཆོས་ཀྱི་བདག་མེད་པ་གང་ཟག་གི་བདག་མེད་པ་ཟེར་ནའི་འདྲ། ཆོས་ཀྱི་བདག་གང་ཟག་གི་བདག་དགག་བྱ་གི་བདག་ལ་བསམ་བཏང་མཁན་ཆོས་ཀྱི་བདག་གང་ཟག་གི་བདག་ཟེར་དུས་ལྡོག་ཕྱོགས་ཆོས་ཅན་གང་ཟག་གི་སྟེང་དུ་ངོ་བོ་ཉིད་ཀྱིས་གྲུབ་པའི་བདག་དེ་ལ་གང་ཟག་གི་བདག་ཟེར་གི་རེད། ལྡོག་ཕྱོགས་ཆོས་ཅན་གང་ཟག་ལ་བྱས་པའི་ཕུང་པོ་གི་སྟེང་གི་ངོ་བོ་ཉིད་ཀྱིས་གྲུབ་པའི་རང་མཚན་ཉིད་གྲུབ་པའི་བདག་དེ་ལ་ནི་ག་རེ་ཆོས་ཀྱི་བདག་ཟེར་གི་རེད་བ། དེ་དང་ད་བསམ་བཏང་ཡོང་དུས་བྱས་ན་དེ་འདྲའི་གི་མ་ཁྱད་པར་ཅིག་ཤེས་ཡོང་དུས་རང་རྒྱུད་པ་མན་ཆད་ཀྱི་ལྡོག་ཕྱོགས་ཆོས་ཅན་གང་ཟག་གི་སྟེང་གི་བདག་གྲུབ་པ་འཛིན་པའི་བདག་འཛིན་དེ་ལ་ཉོན་སྒྲིབ་བཞག་ཡོང་གི་རེད། རེད་བ། ད་ཐལ་འགྱུར་བ་གི་ག་རེ་ཟེར་སོང་། ད་ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇུག་པ་ཟེར་ན་འཇུག་ཚུལ་ཐུན་མོང་མ་ཡིན་པ། འོ་ད་དེ་ཟེར། ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇུག་པ་ཟེར་འཇུག་ཚུལ་ཐུན་མོང་མ་ཡིན་པ་ག་རེ་ཟེར། དེ་འདྲའི་གི་བདག་ངོ་བོ་ཉིད་ཀྱི་བདག་དེ། བདག་དེ་ག་རེ་ལབ་སོང་། ཕུང་པོ་གི་སྟེང་དུ་ཨ་ནི་ག་རེ་ཟེར་སོང་། གྲུབ་པ་འཛིན་པའི་འཛིན་པ་དེ་ཡང་ཉོན་སྒྲིབ་རེད། ཁྱེད་ཉོན་མོངས་སུ་འཇུག་གི་རེད། རང་རྒྱུད་པ་མན་ཆད་ཀྱི་ཁྱད་གཞི་གང་ཟག་གི་སྟེང་དུ་དེ་འདྲའི་གི་བདག་གྲུབ་པ་འཛིན་པའི་འཛིན་པ་དེ་ངོ་བོ་ཉིད་ཀྱི་བདག་ཏུ་གྲུབ་པ་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཉོན་མོངས་ཉོན་སྒྲིབ་སུ་འཇུག་གི་རེད་མ་གཏོགས། ཨ་ནི་ག་རེ། ཕུང་པོའི་སྟེང་གི་ཨ་ནི་ངོ་བོ་ཉིད་ཀྱི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་ཆོས་ཀྱི་བདག་འཛིན་བཞག་ག་རེད། དེ་ཆོས་ཀྱི་བདག་འཛིན་ཟེར་གི་རེད་དེ། གང་ཟག་གི་ག་ཟེར་ཉོན་སྒྲིབ་ཡིན་ལབ་གི་མ་རེད་བ། ད་ཐལ་འགྱུར་བ་གིས་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གཉིས་ཀ་ག་རེ་རེད། ཉོན་སྒྲིབ་བཞག་ཡོང་གི་རེད། འོ་དེ། བདག་ལ་ཁྱད་པར་མེད་པ་དགག་བྱ་ཡི་བདག་དེ་ལ་ཁྱད་པར་མེད་པ་བྱས་ནས་དེ་གཉིས་ཀ་འཛིན་པའི་འཛིན་པ་དེ་ལ་ག་རེ། ཉོན་སྒྲིབ་འཇུག་འགྲོ་གི་རེད་བ། ཅེས་དང་ལེགས་བཤད་སྙིང་པོ་ནང་ལ་ཡོད་བ། དེ་བྱས་ནས། འོ་དེ་འདྲ་འདྲ་ཞིག་དེ་བསམ་སྟངས་ཡང་ཡོད་མེད་འགྲོ་བསམ་བསམ་འདྲ་ཞིག་འདུག་ཅེས་འཇུག་ཚུལ་ཐུན་མོང་མ་ཡིན་པ། བྱས་ཙང་ཡིན་ན་ཡང་ད་ལྟ་པཎ་ཆེན་གྱིས་ལན་དེ་བརྒྱབ་ཡོད་མ་རེད། ད་ལན་དེ་བརྒྱབ་ཡོད་གི་མ་རེད་ཟེར་དགོས་རེད། པཎ་ཆེན་གྱིས་འདི་ལ་ཡང་མཐའ་དཔྱོད་ནང་ལ་རྟགས་གསལ་བཏང་ཡོད་དེ་ལན་ག་རེ་བརྒྱབ་པ་རེད་ཟེར་འདིར་ད། མཁས་པ་ཁ་ཅིག་ཀུན་གཞི་རྣམ་ཤེས་མེད་པ་དང་། རང་རིག་མེད་པ་དང་། རང་རྒྱུད་ཀྱི་རྟགས་ཡང་དག་མེད་པ་དང་། ཕྱི་དོན་ཡོད་པ་དང་། ཆོས་ཀྱི་བདག་འཛིན། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པ་དང་། ཨ་ནི་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དང་། འདས་མ་འོངས་དངོས་པོ་ཡིན་པ་སོགས་ཐལ་འགྱུར་བའི་ཐུན་མོང་མ་ཡིན་པ་ཁས་ལེན་ཟེར་བ་མི་འཐད་དེ། ཁ་ཅིག་རྩོད་པ་རྩོད་རེད་བ། ཕྱི་རོལ་པ་དང་བྱེ་བྲག་སྨྲ་བ་རྣམས་ཀྱིས་ཀུན་གཞི་རྣམ་ཤེས་དང་རང་རིག་ཁས་རང་རིག་མི་འདོད། འཇམ་དཔལ་གྱིས་རང་རྒྱུད་ཀྱི་རྟགས་ཡང་དག་མི་འདོད། བྱེ་བྲག་སྨྲ་བས་བྱས་པ་དངོས་པོ་འདོད་པ་སོགས་ཡིན་པའི་ཕྱིར། ད་ལྟའི་རྟགས་གསལ་བཏང་ཡང་དེ་རེད། ཐུན་མོང་མ་ཡིན་པ་མ་ཡིན་པར་ཐལ། གྲུབ་མཐའ་འོག་མས་ཁས་ལེན་པའི་ཕྱིར། ཟེར་ད་པཎ་ཆེན་གྱིས་ལན་ག་རེ་བརྒྱབ་བཞག་རང་གི་ལུགས་ནི། ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་བརྟེན་ནས་བཏགས་པ་ཙམ་ཡིན་པའི་རྒྱུ་མཚན་གྱིས། ཀུན་གཞི་རྣམ་ཤེས་མེད་པ། མེད་པ་ཁས་ལེན་པ་སོགས། གྲུབ་མཐའ་ཡི་ཐལ་འགྱུར་གྲུབ་མཐའ་ཐལ་འགྱུར་ཡི་ཐུན་མོང་མ་ཡིན་པ་གྲུབ་མཐའ་ཡིན་ནོ། དེ་ཡང་གོ་ཤེས་འདུག་བ། ད་ལྟ་ང་ཚོ་འདི་དགོངས་པ་རབ་གསལ་ནས་ལབ་པ་ནང་བཞིན་བྱས་ནས། འདི་བ་ལབ་འདུག་འདི། དེའི་དང་པོ་ནི། དེའི་དང་པོ་དེ་ག་རེ་རེད། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་ཁས་མི་ལེན་པ། ད་པཎ་ཆེན་དགོངས་པ་བཞེད་ས་འདི་རེད་བཞག་དེའི་དང་པོ་ཚོགས་དྲུག་ལས་ངོ་བོ་ཀུན་གཞི་རྣམ་ཤེས་ཁས་མི་ལེན་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། སྐབས་འདིར་བསྟན་ལ། རང་རིག་ཁས་མི་ལེན་པ་ཡང་ཅེ་ན་སྐབས་འདིར་བསྟན་ལ། ད་ག་ཚོད་ད་གིན་ང་ཚོ་འོག་ལ་མ་འཇུག་པ་འོག་ལ་མ་ཡོད་རེད་བ། ཀུན་གཞི་ཁས་ལེན་གི་མ་རེད། ལས་དང་འབྲེལ་བ་གི་འབྲེལ་བ་དེ་འཐད་གི་རེད་ཟེར་ནས་ཀུན་གཞི་བཀག་ཡིན་པ། ཅེ་ན་དེ་ཡིན་སོང་ཙང་ཁས་མི་ལེན་ག་འདིར་བསྟན་ལ། རང་རིག་ཁས་མི་ལེན་པའི་རང་བཞིན་གྱིས་གྲུབ་པ་མི་འདོད་པ་ལ་ཐོབ་ཚུལ་ནི་འཆད་པར་འགྱུར་རོ་གསུངས་འདུག་ཅེ་ན་ཀུན་གཞི་ཁས་མི་ལེན་པ་དེ་ཡང་རང་བཞིན་གྱིས་གྲུབ་པ་མི་འདོད་པ་ལ་ཐོབ་ཚུལ། རང་རིག་ཁས་མི་ལེན་པ་དེ་ཡང་རང་བཞིན་གྱིས་གྲུབ་པ་མི་འདོད་པ་ལ་ཐོབ་ཚུལ། མདོར་བསྡུ་ན་རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་གྱིས་ཨ་ནི་ཀུན་གཞི་ཁས་མི་ལེན་པ། རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་གྱིས་རང་རིག་ཁས་མི་ལེན་པ། ཅེས་སོ། འོ་དེ་ད་འཇུག་ལུགས་ཐུན་མོང་མ་ཡིན་པ་ཟེར་ན་དེ་རེད་བ། དཔེར་ན་འགོག་ལུགས་ཀུན་གཞི་ཁས་མི་ལེན་པ་དེ་འགོག་ལུགས་ཐུན་མོང་མ་ཡིན་པ་ཟེར་ཡ་དེ་ཡང་ཅིག་ཕར་རྟོགས་ཡོང་དུས་རང་བཞིན་གྱིས་མ་གྲུབ་པའི་ཕྱིར། གང་ཚེ་རང་བཞིན་གྱིས་དེ་མི་འགག་པ། རྒྱུ་མཚན་དེ་བཀོད་དགོས་རེད། དེ་ན་རང་བཞིན་གྱིས་གྲུབ་པ་ཁས་མི་ལེན་པའི་ཕྱིར། དེ་ན་ཀུན་གཞི་དང་རང་རིག་འཇོག་ཚུལ་ཚང་མ་གི་བཏགས་དོན་བཙལ་ནས་འཇོག་དགོས་རེད། དེ་བཏགས་དོན་བཙལ་ནས་འཇོག་དགོས་རེད། བཏགས་དོན་བཙལ་ནས་འཇོག་སོང་ན། ཨ་ནི་རྣམ་གཞག་དེ་བརླག་འགྲོ་གི་རེད། ཅེས་ད་བརླག་ལ་གོ་རེད། ད་གང་ལྟར་ཐལ་འགྱུར་ལུགས་ལ་བཏགས་དོན་བཙལ་ནས་ཡོད་འཇོག་ཡ་ཡོད་མ་རེད་བ། བྱས་ན་རང་རྒྱུད་པ་གི་ཀུན་རང་རྒྱུད་པ་མན་ཆད་ད་གྲུབ་མཐའ་འོག་མ་མན་ཆད་ཀྱི་ད་གིན་ལབ་པ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ཆོས་ག་འདྲ་ཞིག་འཇུག་པ་ཡིན་ན་བཏགས་དོན་བཙལ་ནས་འཇུག་པ་ཡིན་སོང་ཙང་། བྱས་ན་ཀུན་གཞི་རྣམ་གཞག་དང་རང་རིག་སྐད་ཆ་བཤད་ཡ་ཚང་མ་ལ་བཏགས་དོན་བཙལ་ནས་འཇུག་པ་ཡིན་སོང་ཙང་། ད་རང་ལུགས་ཀྱི་ཕ་དེ་ཐམས་ཅད་བཀག་ཡ་ཚང་མ་ཕར་མཐའ་གཏུགས་ན་ག་རེ་རྟོགས་སོང་། རང་བཞིན་གྱིས་མ་གྲུབ་པར་རྟོགས་འགྲོ་གི་རེད། འོ་དེ་འདྲས་ཀྱི་ད་འཇུག་ལུགས་ཐུན་མོང་མ་ཡིན་པ་ཟེར་ནས་འཇུག་ལུགས་རྒྱུ་མཚན་ཐུན་མོང་མ་ཡིན་པ་སྒྲུབ་བྱེད་ད་འཇུག་ལུགས་ཟེར་དུས་ཁོ་བཞག་དགོས་པའི་རྒྱུ་མཚན་དེ་ཡང་རང་བཞིན་གྱིས་མ་གྲུབ་པར་རྟོགས་ཡོང་གི་འདུག་བ། ཕར་འགོག་དགོས་ཡ་གི་མཐའ་གཏུགས་སའི་འགོག་བྱེད་དེ་ཡང་ག་རེ། མཐའ་གཏུགས་ན་ག་པར་རྟོགས་སོང་། རང་བཞིན་གྱིས་མ་གྲུབ་པར་རྟོགས་འགྲོ་གི་འདུག་བ། འོ་དེའི་རྒྱུ་མཚན་གྱིས་ནི་ཀུན་གཞི་འགོག་ལུགས་ཐུན་མོང་མ་ཡིན་པ་ཟེར། ད་དོན་དག་གཅིག་པ་ནི་ཅི་རེད་སོང་། དེ་ལྟར་འགོག་ལུགས་ཐུན་མོང་མ་ཡིན་པ་ཟེར་ཡ་དེ་ག་འདྲ་ཟེར་རེད་ཟེར་ན། ད་ཕར་ཐ་སྙད་བེད་སྤྱོད་བཏང་མ་བཏང་ཅིག་མ་གཏོགས། འོ་དེ་འདྲ་འདྲ་ཞིག་བསམ་བཏང་ན་གཅིག་པ་ཡོང་གི་འདུག་བ། བྱས་ན་འདི་ལ་ཡང་དོགས་གཅོད་མང་པོ་བྱེད་བསྡད་ཀྱི་རེད། དེ་གཅིག་བྱེད་ཡ། དེ་འགྲོ་སྟངས་གཅིག་ཞིག་ད་མང་པོ་མང་པོ་མང་པོ་ག་ཆེ། ད་ད་ཚེ་གཉིས་པ་ང་ཚོ་བཏང་ན་ག་རེ་བཏང་ཡ་ཡོད་རེད་ཟེར་ན། ཨ་ནི་ཡ། ད་ལྟ་རེ་ཞིག་གཙོ་བོ་ན་བརྗོད་ན་ཁྱད་ཆོས་ཐམས་ཅད་བརྒྱད་བརྗོད་རོགས། ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ལ་ཡ་བརྒྱད་པོ་གང་རུང་ཡིན་པས་ཁྱབ་པར་ཐལ་ཟེར་ན། བརྒྱད་ལས་ལྷག་པ་མེད་པར་ཐལ་ལབ་ན། ཡོད་ན་ནི་བརྒྱད་བཞག་པ་མ་ཡིན་པར་ཐལ། བརྒྱད་ག་རེ་བྱས་ནས་བཞག་རེད། གཙོ་བོ་དེ་ལ་བརྒྱད་ཡིན་པས་ཁྱབ་པར་ཐལ། ད་གཙོ་བོ་ཟེར་དུས་ག་རེ་ལབ། ཨ་ནི་རང་ངོས་ནས་གྲུབ་པ་ཁས་མི་ལེན་པ་ཆོས་ཅན། རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་མེད་པ་ཆོས་ཅན། ཨ་ནི་བརྒྱད་པོ་གང་རུང་ནང་ལ་བརྒྱད་ནང་ལ་བཞག་པར་ཐལ། གཙོ་བོ་ཡིན་པའི་ཕྱིར། ཁྱེད་རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་ཡང་མེད་ཅིང་། བྱ་བྱེད་ཀྱི་རྣམ་གཞག་བཞག་པས་ཆོག་པའི་ས་སོ། རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་ཡང་མེད་པའི་གི་ཐོག་ནས། ཨ་ནི་ག་རེ། བྱ་བྱེད་ཀྱི་རྣམ་གཞག་འཇུག་པ་དེ་ཆོས་ཅན་ལབ་དེ་ཡང་། ཁྱད་ཆོས་བརྒྱད་ནང་ལ་ཡོད་པར་ཐལ། དེ་ཡང་བགྲང་བར་ཐལ་ཟེར་ན་ནི་འགྲིག་གི་རེད། གཙོ་བོ་ཡིན་པའི་ཕྱིར། གཙོ་བོ་ཡིན་ན་བརྒྱད་ནང་བགྲང་བར་ཐལ། བརྒྱད་ནང་བགྲང་བ་དེ་གཙོ་བོ་ཡིན་པའི་ཕྱིར། ད་ནི་གཙོ་བོ་བགྲང་དེ་དེ་བརྒྱད་བགྲང་དེ་དེ་གཙོ་བོ་བགྲང་དེ་ཡིན་ལབ་རེད་བ། དེ་གཉིས་ནི། རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་ཡང་མེད་པ་དེ། དཀའ་གནད་བརྒྱད་ནང་བགྲངས་ཡོད་པའི་ཕྱིར། དེ་ནི་དཀའ་ཡི་གནད་རེད་བ་ད། བྱས་ན་དཀའ་གནད་ཡིན་སོང་ཙང་ཁོ་གཙོ་བོ་ཡིན་པའི་ཕྱིར། དཀའ་གནད་བརྒྱད་བགྲངས་ཡོང་དུས་གཞི་ལམ་འབྲས་གསུམ་སྦྱར་ནས་བགྲངས་པ་རེད་བ། བྱས་ཙང་གཞི་ལམ་འབྲས་གསུམ་སྦྱར་ནས་བགྲངས་ཡོང་དུས་ག་རེ་རེད། གཞི་ཡི་སྐབས་སུ། ཡ། རང་གི་མཚན་ཉིད་གྲུབ་པ་ཁས་མི་ལེན་པ། ཡ་ང་ཚོ་དཀའ་གནད་བརྒྱད་ནང་ཡོད་རེད་བ། དཀའ་གནད་བརྒྱད་ནང་ག་བགྲངས་ཤག་གཞི་ཡི་སྐབས་སུ་ག་རེ་སྦྱར་ཤག་ཡ། གཞི་ཡི་སྐབས་སུ་ཀུན་གཞི་ཁས་མི་ལེན་པ་བྱེད། རང་མཚན་ཁས་མི་ལེན་པ་བྱེད། ཕྱི་རོལ་གྱི་དོན་ཁས་ལེན་པ་གསུམ་པོ་དེ་གཞི་ཡི་སྐབས་ལ་སྦྱར་འདུག་བ། བྱས་ན་རང་མཚན་ཁས་མི་ལེན་པ་དེ་གཅིག་ཐོབ་པ་རེད་ཚར་སོང་བ། ལམ་གྱི་སྐབས་སུ་དེ་ཁོ་ན་ཉིད་རྟོགས་པའི་ཐབས་སུ་རང་རྒྱུད་ཀྱི་རྟགས་ཁས་མི་ལེན་པ་དང་། རང་རིག་ཁས་མི་ལེན་པ་དང་། སྒྲིབ་གཉིས་འཇུག་ཚུལ་ཐུན་མོང་མ་ཡིན་པ། ད་དེ་ཉོན་རིག་ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇོག་པ་གཅིག་པ་རེད་འདུག་དེ་འགྲིག་གི་འདུག་འོ་རེད། དེ་གཅིག་ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་ཁས་ལེན་པ། ག་ཚད་འགྲོ་སོང་། ད་འབྲས་བུ་ཡི་སྐབས་སངས་རྒྱས་ཀྱིས་ཇི་སྙེད་པ་མཁྱེན་ཚུལ། ཇི་སྙེད་པ་མཁྱེན་ཚུལ་ཁྱད་ཆོས་བརྒྱད་ནི་བགྲངས་མེད་འོ། བགྲངས་ཡོད་མ་རེད། འོ་དེ། དེ་དཀའ་གནད་ན་བགྲངས་འདུག་དེ་རེ་ཞིག་གཙོ་བོ་ཡིན་པའི་ཕྱིར། ཡ། ད་གཙོ་བོ་ཡང་དེ་བརྒྱད་པོ་གང་རུང་ཡིན་མ་ཁྱབ་པའི་ཕྱིར། གཙོ་བོ་ཡང་དེ་བགྲངས་པས་མ་ཁྱབ་པའི་ད་འདོད་དོན་དེ་རེད་བ། གཙོ་བོ་ལ་དེ་བགྲངས་པས་མ་ཁྱབ་པའི་ཕྱིར། སངས་རྒྱས་ཀྱི་ཇི་སྙེད་པ་མཁྱེན་ཚུལ་དུ་གཅིག་ཨ་ནི། འོ་འདུག་ཟེར་ནས། རང་གི་མཚན་ཉིད་གྲུབ་པ་ཁས་མི་ལེན་པ་རྡུལ་ཙམ་ཡང་མེད་པ། འོ་དེ། གཙོ་བོ་ཡིན་པའི་ཕྱིར། དཀའ་གནད་བརྒྱད་ནང་ལ་བཤད་ཡོང་དུས། སྒྲུབ་པའི་དམ་བཅའ་ཆེན་པོ་བཞི་དང་། དགག་པའི་དམ་བཅའ་ཆེན་པོ་བཞི་ཟེར། དེ་ལ་ཡིན་མི་འདུག་བ། དེ་ད་ལྟ་ཁྱད་ཆོས་བརྒྱད་ནང་སླེབས་ཡོང་དུས་ད་གིན་ང་ཚོ་ག་རེ་ཡིན་པ། དགག་པའི་གསུམ་དང་སྒྲུབ་པ་ལྔ་རེད་འདུག་གི་འདུག་བ། ཡ། ད་རེ་ཞིག་གཙོ་བོ་ལ་བརྒྱད་ལས་ལྷག་པ་ཡོད་པར་ཐལ། ཡོད་ན་ནི་བརྒྱད་མ་གཏོགས་མ་བགྲངས་ག་རེ་བྱེད། དཔེར་ན་ཉོན་སྒྲིབ་ས་བརྒྱད་པ་ནས་སྤང་དགོས་རེད་བ། ཐལ་འགྱུར་ལུགས་ལ། ཉོན་སྒྲིབ་ས་བརྒྱད་པ་ནས་སྤང་ག་རེད། དེ་ཡང་ག་རེ་རེད། ཐལ་འགྱུར་ཐུན་མོང་མ་ཡིན་པ་རེད་བ། ཨ་ནི་བཤད་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་པ་དེ་ཡང་ག་རེ་རེད། ཐལ་འགྱུར་ཐུན་མོང་མ་ཡིན། ད་ད་གིན་སོ་ཁ་ནང་ལ་ལྟོས་ར་དགོངས་པ་རབ་གསལ་ནང་ལ་ཡང་། སྦྱོར་བྱུང་ཐུན་མོང་མ་ཡིན་པ་སོགས་ཡིན་ནོ་ཟེར་གི་འདུག་སོགས་ཡིན་ནོ་ཟེར་དུས་དེ་ནི་བརྒྱད་པོ་གང་རུང་ཡིན་པས་མ་ཁྱབ་པ་སོ་ཁ་ནང་ལ་ཡང་ཡིན་ན་ལབ་ཚར་འདུག་རེ་ཞིག་གཙོ་བོ་ན་བརྗོད་ན་ཟེར་དུས་ད། བརྒྱད་དངོས་སུ་བརྗོད་ནས་ཨ་ནི་སོགས་ཡིན་ནོ་ཟེར་གི་འདུག་དེ་དེ་ག་རང་འགལ་ཚར་སོང་། ཨ་ནི་སོགས་ཟེར་ཚུགས་ནང་ལ་ཡང་ག་རེ་བཞག་གི་ཡིན་པ། དེ་ད་གིན་ང་ཚོ་ཅིག་ཤོས་ཡིན་ན་ཚད་མ་ཡིན་པས་ཁྱབ་པ། དེ་ནས་སྣང་བ་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་པ། ད་གིན་ལབ་པ་ནང་བཞིན་ག་རེ། ཉོན་སྒྲིབ་ས་བརྒྱད་པ་ནས་སྤངས་པ། དེ་ནི་ཐུན་མོང་མ་ཡིན་པའི་འགོག་སྙོམས་ཡོད་རེད་བ། ང་ཟིན་གྱི་གྲུབ་པ་འགོག་ལ་འགྲོ་ཚར་རེད་བ། ཐུན་མོང་མ་ཡིན་པའི་འགོག་སྙོམས། དེ་ཚང་མ་ཐུན་མོང་མ་ཡིན་པའི་འགོག་སྙོམས་ཟེར་དགོས་རེད་ཤེ་ན། མངོན་པར་ཞེན་པའི་དགྲ་བཅོམ་ལ་དགྲ་བཅོམ་མ་ཡིན་པས་ཁྱབ་པ། དེ་ཨ་རེད། ཨ་ནི་འགོག་བདེན་དོན་དམ་བདེན་པ་ཡིན་པ། དེ་ཚང་མ་ག་རེ། ཐུན་མོང་མ་ཡིན་པ་ཡིན་པའི་ཕྱིར། ད་འོ་ན་བརྒྱད་མ་གཏོགས་མ་བགྲངས་ག་རེ་བྱེད་རེད། ཟེར་ན་ལན་ག་རེ་རྒྱབ། ད་འདི་ག་ད་པཎ་ཆེན་གྱི་སྤྱི་དོན་ནང་ལན་རྒྱབ་ཡོད་རོ། ལན་ག་རེ་རྒྱབ་ཞུ་ཡ། ད་ཁྱེད་རང་ཚོ་སྤྱི་དོན་བློ་ལ་ཟིན་ཚར་ཡོད་རྒྱུ་རོ། 145ནང་ལ་འདུག་བ། འདི་རྩོད་པ་ཅིག་རྩོད་ཡོད་དྲན་སོང་། འདི་པཎ་ཆེན་གྱིས་ནི་ཞེས་འབྱུང་སྟེ། སོ་ཁ་ནས་འདོན་རྒྱུ་ཞིག་དགོས་པ་དང་། ཇི་ལྟར་འདི་སོ་ཁ་ནས་འདོན་ཡ་ཅིག་དགོས་རེད་བ། བཞག་ཡ་ཅིག་དགོས་རེད་བ། ད་ག་རེ་བཞག་གི་རེད་ཟེར་ན་ཅི་ལ་དེའི་འོག་ཏུ་ཤེས་སྒྲིབ་མཚམས་གང་ནས་སྤངས་པ། མི་འདྲ་བ་སོགས་ཀྱི་ད་ཅི་ན་ད་གིན་ལབ་པ་དེ་རེད་བ། ས་བརྒྱད་པ་ནས་ཉོན་སྒྲིབ་སྤངས་པ། ཨ་ནི་ཤེས་སྒྲིབ་ནི་ས་བརྒྱད་པ་ནས་གཞི་ནས་ཤེས་སྒྲིབ་སྤང་ཡ་འགོ་ཚུགས་པ་དེ་ག་རེ། དེ་ཡང་ཐུན་མོང་མ་ཡིན་པ་རེད་བ། ཅེས་འོ་ཤེས་སྒྲིབ་མཚམས་གང་ནས་སྤངས་པ་སོགས་ཀྱང་མི་འདྲ་བའི་ཁྱད་པར་མང་པོ་ཞིག་ཡོད་དོ། ཞེས་འབྱུང་བས་ནི་དང་། ཐུན་མོང་མ་ཡིན་པའི་གྲུབ་མཐའ་བརྒྱད་ཅེས་པ་ངེས་པ་གོ་བ་ཆེ་རྒྱུ་མེད་ལ་ཟེར་གྱི་འདུག་ད་ངས་འདི་བསམ་བཏང་དགོས་རེད། ཅེས་ཐུན་མོང་མ་ཡིན་པའི་གྲུབ་མཐའ་ལ་བརྒྱད། ད་གིན་རེ་ཞིག་གཙོ་བོ་ལ་བརྒྱད་ངེས་པ་རེད་ལབ་སོང་ན། ནི་གོ་རྒྱུ་ཆེ་མི་འདུག་ཨ་ཟེར་བ་དེ། གོ་བ་ཆེ་རྒྱུ་མེད་ལ་ཟེར། ཅེ་ན་ད་ལྟ་ང་ཚོས་ཚད་གཞི་ཙམ་གྱིས་བགྲངས་པ་རེད། ཅེ་ན་སོགས་ཡིན་ནོ་ལབ་ཚར་སོང་བ་དེ། བརྒྱད་དངོས་སུ་བགྲངས་ནས་སོགས་ཡིན་ནོ་ཟེར། ད་ལྟ་གི་པཎ་ཆེན་གྱི་སོ་ཁ་ནང་ལ་ཤེས་སྒྲིབ་མཚམས་གང་ནས་སྤངས་པ་དེ་ཡང་ག་རེ། ཐུན་མོང་མ་ཡིན་པ་རེད་བ། རེ་ཞིག་གཙོ་བོ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་ཡང་ཁས་མི་ལེན་པ་འདི་ཡི་གྲུབ་མཐའ་གཞན་ཐམས་ཅད་ཀྱི་རྩ་བ་ཡིན་པས་ཟེར་གི་འདུག་འདི། ད་ད་གིན་ང་ཚོ་ཐུན་མོང་མ་ཡིན་ཁྱད་ཆོས་བརྒྱད་དེ་ག་ལ་སོང་ཐུག་ས་ག་པར་ཐུག་དེ་ད་གིན། རང་བཞིན་གྱིས་ཁས་རང་ངོས་ནས་གྲུབ་པ་ཁས་མི་ལེན་པར་ཐུག་ལ་ཚར་སོང་། འོ་དེ་ཚེ་ད་པའི་རྩ་བར་ཆགས་འདི་ཡོད་རེད། བྱས་ཙང་ད་ག་རེ་རེད་ཟེར་ནས་འོ་ན་བརྒྱད་བཞག་དགོས་ག་རེ་རེད་ཟེར་ནས་འོ་ན་བརྒྱད་ལས་ལྷག་པ་སྒོ་མ་བཞག་ག་རེ་བྱེད་རེད། མ་ངེས་ན། ཨ་ནི་ཡིན་གཅིག་མིན་བརྒྱད་བཞག་ག་རེ་བདུན་བཞག་ན་ཡང་འགྲིག་གི་རེད། བརྒྱད་བཞག་དགོས་ག་རེ་ཟེར་དུས། ང་ཚོའི་འོག་ལ་ག་རེ་ཟེར་དགོས་རེད། སྟོང་ཉིད་ལ་བཤད་ཡོང་དུས་ག་རེ། འབྲིང་དུ་བཤད་ན། སྟོང་ཉིད་16དང་། སྟོང་ཉིད་20ཟེར་ཡ་དང་། སྟོང་ཉིད་བཞི་ཟེར་ཡ་དང་། བསྡུས་ནས་སྟོང་ཉིད་གཉིས་རེད་བ། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་ཕྱེ། དེ་ནས་འབྲིང་དུ་ཕྱེ་ནས་བཞི་ཡིན་དྲན་སོང་། རྒྱས་པར་ཕྱེ་ནས་16་རེད་བ། ད་16་དང་བཞི་གཉིས་ཀྱང་སྟོང་ཉིད་20་ཐམ་པ་བཤད་བསྡད་དེ་རེད་བ། ཁོ་དེ་གདུལ་བྱ་ཉིད་བསམ་པ་ལ་ལྟོས་ནས་བཤད་པ་རེད་མ། སྟོང་ཉིད་ལ་ཡང་16་པོ་གང་རང་ཡིན་པའི་ཁྱབ་པ་ཡོད་མ་རེད། ཤེས་བྱ་གྲངས་དང་མཉམ་པའི་སྟོང་ཉིད་གྲངས་དང་མཉམ་པ་ཡོད་རེད། ཁོ་གདུལ་བྱ་ཉིད་བསམ་པ་ལ་ལྟོས་ཏེ་ཁོ་བསྡུས་ཏེ་གསུང་མཁན་དེ་ལ་གཉིས། འབྲིང་དུ་གསུང་མཁན་བཞི། ད་ཡང་རྒྱས་པ་དགག་ཡོད་མཁན་16་བྱས་ནས་ཁོ་རང་16་ཚད་མ་ལ་དགག་མཁན་16། བཞི་ཚད་མ་ལ་དགག་མཁན་བཞི། དེ་གསུངས་པ་རེད་མ་གཏོགས་ངེས་པ་སྐད་ཆ་མ་རེད། ད་ད་ལྟ་འདི་སྐབས་ཐོག་ལ་ཡང་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་གསུང་ཡ་དེ་ཡང་ཁོ་བརྒྱད་ཚད་མ་ལ་དགག་ཡོད་གདུལ་བྱ་ལ་བསམ་པ་ལ་ལྟོས་ཏེ་ག་རེ་བརྒྱད་གསུངས་པ་རེད་མ་གཏོགས་བརྒྱད་ངེས་པ་ལ་གོ་རྒྱུ་ཆེ་མེད་ལ། འོ་དེ་འདྲ་མིན་འགྲོ་བསམ་གྱི་འདུག་ཅེས་དང་ད་ལྟ་ད་གིན་གོང་དུ། རང་རིག་འགོག་ལུགས་ཐུན་མོང་མ་ཡིན་པ་ཟེར་འདུག་བ། ཕར་བཀག་ཡོང་དུས་འགོག་ལུགས་ཐུན་མོང་མ་ཡིན་པ་ཟེར། ཚུར་འཇོག་ཡོང་དུས་འཇོག་ཚུལ་ཐུན་མོང་མ་ཡིན་པ་ཟེར་དུས་ཅེ་ན་མཐའ་ཡི་སེལ་བྱེད་ལ་སྦྱར་ནས། འཇོག་ཚུལ་ཐུན་མོང་མ་ཡིན་པ་དང་འགོག་ཚུལ་ཐུན་མོང་མ་ཡིན་པ་སྦྱར་དགོས་ཀྱི་རེད་ཟེར་ཏེ་ང་ཚོས་རྐྱང་ཕྱག་གི་གྲུབ་མཐའ་ནང་ལོགས་དེ་སྟོན་གྱི་འདུག་བ། འོ་འདུག་སེ། རྐྱང་ཕྱག་གི་གྲུབ་མཐའ་ནང་ལོགས་ལ་ཡ། ད་དེ་གི་པཎ་ཆེན་གྱི་ལ་ཕ་དེ་གི་ལབ་པ་ནང་བཞིན་མཐར་གཏུགས་ན་རང་གི་མཚན་ཉིད་མ་གྲུབ་པར་རྟོགས་ཡོང་གི་རེད། དེ་རྟོགས་ནས་དེ་རྒྱུ་མཚན་དུ་བྱས་ནས་ཨ་ནི་ཀུན་གཞི་འགོག་ལུགས་ཐུན་མོང་མ་ཡིན་པ་ཟེར། དེ་འགོག་ཚུལ་ཐུན་མོང་མ་ཡིན་པ་རེད་ཟེར། འོ་དེ་འདྲ་འདྲ་ཕར་བཞག་རྒྱུ་ཡོད་མེད་འགྲོ་བསམ་སོང་།